ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བེ་ཀ་ཛི་བེ་ཀ་ཛི་མ་བེ་ཀ་ཛི་བེ་ཀ་རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཛི་བེ་ཀ་ཛི་མ་བེ་ཀ་ཛི་བེ་ཀ་ཛི་རཱཛ་ས་མུ་ག་ཏེ་སྭཱ་ཧཱ། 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 ཏདྱ་ཐཱ། ཨོཾ་བེ་ཀ་ཛི་བེ་ཀ་ཛི་མ་བེ་ཀ་ཛི་བེ་ཀ་རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཛི་བེ་ཀ་ཛི་མ་བེ་ཀ་ཛི་བེ་ཀ་རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཛི་བེ་ཀ་ཛི་མ་བེ་ཀ་ཛི་བེ་ཀ་ཛི་རཱཛ་ས་མུ་ག་ཏེ་སྭཱ་ཧཱ། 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 ཏདྱ་ཐཱ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ཛེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ཛེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ཛེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཨ་ཏ། ཨོ་བེ་ཀ་ཛེ་བེ་ཀ་ཛེ་མ་བེ་ཀ་ཛེ་བེ་ཀ་ར་ཛ་ས་མུ་ག་ཏེ་སྭཱ།